དེ་རིང་སྤྱི་འཐུས་དགེ་བཤེས་ཨ་འབྲུག་ཚེ་བརྟན་སྒོ་མོ་གྲྭ་ཚང་17ནས་ཁོ་མར་ཕུད་བཞག་པ་རེད་ཟེར་ནས་ཁོ་དེ་འདྲ་གི་ཡི་གེ་ཅིག་འགྲོ་གི་འདུག་ཡི་གེ་དེ་ལ་སྤྱིར་བཏང་གི་སྒོ་མོ་གྲྭ་ཚང་གི་མཁན་པོ་དང་དགེ་བསྐོས། ཁང་ཚན་གྱི་འགན་འཛིན་20ལྷག་ཅིག་གིས་རྒྱབ་སྐྱོར་བྱས་ནས་ཁོ་མཚན་རྟགས་བཀོད་པ་དེ་འདྲ་ཅིག་འགྲོ་གི་འདུག་དེ་ཡི་གེ་དེ་གཏའ་མ་ཡིན་ས་རེད། དེ་འདྲ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་སྒོ་མོ་གྲྭ་ཚང་གི་ལོ་རྒྱུས་སྒང་ནས་ཁོ་མུན་ནག་གི་ཉི་མ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་བ་ཡིན་ན་སྒོ་མོ་མཁན་པོ་དང་སྒོ་མོ་གི་དགེ་བསྐོས་དེ་ཚོས་སོ་སོའི་གྲྭ་ཚང་གི་གྲྭ་བ་ཉམ་ཆུང་ལ་རྒྱབ་སྐྱོར་མ་བྱས་པ་བྱས་ནས་ཁོ་བདེན་པ་ལ་རྒྱབ་སྐྱོར་མ་བྱས་པ་བྱས་ནས་ཁོ་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་སྐུ་ངོ་ཁག་ཅིག་དང་དེ་ནས་གནས་ཆུང་སྐུ་རྟེན་ལ་སྤྲེལ་ལད་འཁྲབ་ནས་ཁོ་དེ་ནས་ཁོ་རང་ཚོས་བོད་དེ་ད་ལྟ་ཨ་འབྲུག་ཚེ་བརྟན་མར་ཕུད་ཡོད་རེད་བ། དང་དབུས་ཀྱི་གནས་ཆུང་སྐུ་རྟེན་གྱིས་ཨ་འབྲུག་ཚེ་བརྟན་ལ་མ་ཉེས་ཁ་གཡོག་བྱས་ནས་ཁོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་མེད་པ་ཡིན་ནའང་མཚན་སྨད་བྱས་འདུག་ནས་ཁོ་མ་ཉེས་ཁ་གཡོག་བྱས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་འབྲུག་ཚེ་བརྟན་ལ་སྒོ་མོ་མཁན་པོ་དང་སྒོ་མོ་དགེ་བསྐོས་སྒོ་མོ་གྲྭ་ཚང་གིས་རྒྱབ་སྐྱོར་བྱེད་དགོས་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་སོ་སོའི་གྲྭ་བ་གཅིག་ལ་གནས་ཆུང་སྐུ་རྟེན་གྱིས་མ་ཉེས་ཁ་གཡོག་བྱས་ནས་ཁོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་མེད་པ་ཡིན་ནའང་བྱས་འདུག་ནས་ཁོ་དེ་འདྲ་གི་ད། མ་ཉེས་ཁ་གཡོག་བྱས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྒོ་མོ་གྲྭ་ཚང་ཡིན་པ་ཡིན་ན་བདེན་པ་གི་རྒྱབ་ལོགས་ཀྱི་ནས་ཁོ་ཨ་འབྲུག་ཚེ་བརྟན་ལ་རྒྱབ་སྐྱོར་བྱེད་དགོས་ཡོད་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ཕྱོགས་གཅིག་ནས་ཁོ་ཨ་འབྲུག་ཚེ་བརྟན་ལ་བདེན་པ་ཡོད་དགོས་ཡོད་རེད། གཉིས་ནས་ཁོ་ཨ་འབྲུག་ཚེ་བརྟན་ཡིན་ན་སྒོ་མོ་གྲྭ་ཚང་གི་གྲྭ་བ་ཡིན་དགོས་ཡོད་རེད། གསུམ་ནས་ཡིན་པ་ཡིན་ན་གྲྭ་བ་ཡིན་པ་ཙམ་སུ་མ་ཟད་གྲྭ་བ་ཉམ་ཆུང་དགོས་ཡོད་རེད། སྒང་ནས་ཁོ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཁག་ཅིག་དང་དེ་ནས། གནས་ཆུང་སྐུ་རྟེན་གྱིས་མ་ཉེས་ཁ་གཡོག་བྱས་ནས་ཁོ་དེ་འདྲ་གི་གནས་ཚུལ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་གི་དགོན་པ་གི་སྐྱིད་སྡུག་གཅིག་པ་ཡིན་བསམ་པ་ཡིན་ན་ཨ་འབྲུག་ཚེ་བརྟན་ལ་རྒྱབ་སྐྱོར་བྱེད་དགོས་རེད་བ། དེ་མ་གཞི་ནས་གི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཁག་ཅིག་དང་དེ་ནས་གནས་ཆུང་སྐུ་རྟེན་ལ་སྤྲེལ་ལད་འཁྲབ་ནས་ཁོ་ཨ་འབྲུག་ཚེ་བརྟན་མར་ཕུད་ཀྱི་འདུག་མར་ཕུད་པ་ཙམ་སུ་མ་ཟད་མར་ཕུད་པ་གི་རྒྱུ་མཚན་ག་རེ་བགྲངས་འདུག་ཟེར་བ་ཡིན་ན་ཁོ་རང་ཚོས། ཁྱིམ་པ་སུན་འབྱིན་གྱིས་རྒྱལ་བའི་བསྟན་པ་ལ་གནོད་པ་ཚབས་ཆེན་པོ་ཞེ་པོ་ཅིག་བྱས་འདུག་ལབ་ཀྱི་འདུག་བ། ཁྱིམ་པ་སུན་འབྱིན་གྱིས་རྒྱལ་བའི་བསྟན་པ་ལ་དངོས་གནས་དྲང་གནས་ཀྱི་གནོད་པ་བྱེད་མཁན་ཅིག་ཡིན་པ་ཡིན་ན། ད་ལྟ་མི་ལ་མ་ཉེས་ཁ་གཡོག་བྱེད་མཁན་གྱི་གནས་ཆུང་སྐུ་རྟེན་དང་གནས་ཆུང་རྡོ་རྗེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་དེ་ལ་རྩ་བ་ཉིད་ནས་ཀྱི་སྒོ་མོ་གྲྭ་ཚང་གི་མཁན་པོ་གི་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། དགེ་བསྐོས་གིས་བཤད་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་ནས་ཀྱི། མི་དྲང་མོ་དྲང་རྐྱང་གྲྭ་བ་གྲྭ་རྐྱང་ཨ་འབྲུག་ཚེ་བརྟན་ལ་མ་ཉེས་ཁ་གཡོག་བྱས་ནས་ཁོ་གྲྭ་ཚང་ནང་ལོགས་ནས་ཁོ་མར་ཕུད་ཀྱི་ཡིན་ཟེར་ནས་ཁོ་དེ་འདྲ་གི་ཐག་གཅོད་བྱས་འདུག་བ། ད་ཐག་གཅོད་དེ་ཕལ་ཆེར་བདེན་པ་ཡིན་ས་རེད། ག་རེ་ཟེར་བ་ན་ཡིག་ཐོག་ནས་ཁོ་དེ་འདྲ་གྱི་བཀྲམ་ནས་འགྲོ་གི་འདུག་གལ་སྲིད་དེ་བདེན་པ་མིན་པ་ཡིན་ན་དཔེ་ཡག་པོ་རེད་ཀྱང་ད་བདེན་པ་ཕལ་ཆེར་ཡིན་ས་རེད། འདི་འདྲ་བདེན་པ་ཡིན་པ་ཡིན་ན་ཞབས་འདྲེན་ནང་དངོས་གནས་དྲང་གནས་གི་ཞབས་འདྲེན་ཚབས་ཆེན་པོ་ཞེ་པོ་ཅིག་རེད། དོ་དོ་དགའ་ལྡན་ཕོ་བྲང་དྲུང་ཆེ་ཁག་ཅིག་གིས་བོད་དེ་སྒོ་མོ་མཁན་པོ་ལ་གནོན་ཤུགས་སྤྲད་ནས་ཁོ་དེ་ནས་སྒོ་མོ་མཁན་པོ་དང་དེ་ནས་དགེ་བསྐོས་གཉིས་ཀྱི་མཚན་རྟགས་བཀོད། དེ་ནས་དེ་གཉིས་ཀྱི་གྲྭ་ཚང་ཁག་གི་འགན་འཛིན་དེ་ཚོ་ལ་མཚན་རྟགས་བཀོད་ཀྱི་ནས་ཁོ་རྒྱབ་སྐྱོར། དེ་འདྲ་བྱས་ནས་ཁོ་ཨ་འབྲུག་ཚེ་བརྟན་མར་ཕུད་རྒྱུ་རེད་འདུག་བ། ཕུད་པ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། དགེ་ལུགས་པ་གི་དགེ་འདུན་པ་གི་མང་ཤོས་མང་ཤོས་ཀྱི་འོས་ཤོག་བླུགས་ནས་ཁོ་ཨ་འབྲུག་ཚེ་བརྟན་ཡང་བསྐྱར་སྤྱི་འཐུས་ལ་བདམས་བཞག་པ་རེད་བ། དགེ་འདུན་པ་དེ་དག་ལ་སྣང་མེད་བཏང་བ་དང་མཐོང་ཆུང་བྱས་པ་ཆགས་བསྡད་ཡོད་རེད། གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ཨ་འབྲུག་ཚེ་བརྟན་ཡིན་པ་ཡིན་ན་མ་ཉེས་ཁ་གཡོག་བྱས་ནས་ཁོ་མནར་གཅོད་ཕོག་མཁན་ཡང་ཆགས་བསྡད་ཡོད་རེད། མནར་གཅོད་ཕོག་མཁན་ལ་ཁོ་རང་ཚོས་ཐུབ་ཚོད་བཏང་པ་ཆགས་བསྡད་ཡོད་རེད། གསུམ་པ་དེ་ཨ་འབྲུག་ཚེ་བརྟན་ཁོ་རང་སྒོ་མོ་གྲྭ་ཚང་གི་སྐྱིད་སྡུག་ནང་ལོགས་ནས་ཁོ་ཡོད་པ་གི་གྲྭ་བ་གྲྭ་རྐྱང་གི་ཡོད་རེད། གྲྭ་བ་དེ་ལ་ཕྱི་ལོགས་གི་དགའ་ལྡན་ཕོ་བྲང་གི་སྐུ་ངོ་ཁག་ཅིག་དང་དེ་ནས་གནས་ཆུང་སྐུ་རྟེན་གྱིས་མ་ཉེས་ཁ་གཡོག་བྱས་ནས་ཁོ་སྒང་ལ་ཞྭ་མོ་ནག་པོ་གཡོགས་ནས་ཁོ་ཡོང་པ་ཡིན་ན་དེ་ལ་རྒྱབ་སྐྱོར་ནས་ཁོ་ང་ཚོའི་གྲྭ་བ་དེ་གི་དེ་འདྲ་བྱེད་མྱོང་ཡོད་མ་རེད་ནས་ཁོ་དེ་ལ་རྒྱབ་རྩ་བྱེད་དགོས་རེད་བ། དེ་ལ་རྒྱབ་རྩ་བྱེད་ཡ་ཕར་བཞག་ནས་ཁོ་ཕར་སྐུ་ངོ་དེ་ཚོ་ལ་སྤྲེལ་ལད་འཁྲབ་ནས་ཁོ་སོ་སོ་གི་གྲྭ་བ་ལ་མཐོང་ཆུང་བཏང་པ་ཆགས་བསྡད་ཡོད་རེད། བཞི་བ་དེ། སངས་རྒྱས་བསྟན་པ་གི་དགོངས་པ་ནང་བཞིན་དུ་བྱས་ནས་ཁོ་བོད་དེ་དྲང་མོ་དང་བདེན་པ་གི་ཕྱོགས་སུ་ལངས་དགོས་ཡོད་རེད་བ། དེ་མ་ལངས་པ་བྱས་ནས་ཁོ་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་སྐུ་ངོ་ཁག་ཅིག་དང་གནས་ཆུང་སྐུ་རྟེན་ལ་སྤྲེལ་ལད་འཁྲབ་ནས་ཁོ་དེ་ནས་ཨ་འབྲུག་ཚེ་བརྟན་མར་ཕུད་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ཡིན་པ་ཡིན་ན་བཟང་སྤྱོད་ཆ་ནས་ཁོ་འགྲིག་གི་ཡོད་མ་རེད། གྲྭ་ཚང་གི་སྐྱིད་སྡུག་མཉམ་མྱོང་བྱེད་པ་གི་དེའི་འགན་ཡང་མ་འཁུར་བ་ཆགས་བསྡད་ཡོད་རེད། ལྷག་པར་དུ་ཁོ་རང་ཚོས་ཁྲིམས་ལུགས་གསར་བ་ཅིག་བཟོས་འདུག་བ། དེ་ནང་ལོགས་ཀྱི་གྲྭ་ཚང་གི་གྲྭ་བ་ཅིག་ཡིན་པ་ཡིན་ན་སྤྱི་འཐུས་དང་སྲིད་སྐྱོང་གི་འོས་མི་ལ་རྩ་བ་ཡིན་གི་ལངས་ཆོག་གི་མེད་ཟེར་ནས་ཁོ་རང་ཚོས་གྲོས་ཆོད་བཞག་འདུག་བ། དེ་འདྲ་ཡིན་པ་ཡིན་ན་སྤྱི་འཐུས་དང་སྲིད་སྐྱོང་ཟེར་ཡ་དེ་སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་དང་འགལ་གྱི་ཡོད་པ་དང་མི་འགྲིག་པ་མི་སྡུག་པ་ཅིག་ཡིན་པ་དང་མི་སྡུག་ཅག་ཅིག་ཡིན་པ་དེ་ཁོ་རང་ཚོས་ངོས་འཛིན་བྱས་ཚར་འདུག་བ། དེ་འདྲ་ཡིན་པ་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཟེར་ཡ་དེ་ཁོ་རང་ཚོས་ཡག་པོ་ཅིག་མ་ཡིན་པ་དེ་ཁོ་རང་ཚོས་ངོས་འཛིན་བྱས་ཚར་བཞག་དེ་འདྲ་ཡིན་པ་ན་སྐུ་མདུན་གྱི་དགོངས་པ་དང་འགལ་བསྡད་ཡོད་རེད། སྐུ་མདུན་ཡིན་པ་ན་སྤྱིར་བཏང་ གྲྭ་བ་ནང་ལོགས་ནས་གི་སྤྱི་འཐུས་ཡོང་ན་འགྲིག་གི་ཡོད་ཟེར་ནས་གི་ཆོས་བརྒྱུད་རེ་ལ་སྤྱི་འཐུས་གི་ཐོབ་ཐང་གཉིས་གཉིས་གཉིས་སྐུ་མདུན་གི་ནོར་ཚར་བ། ཡིན་པ་ཡིན་ནའང་ད་ལྟ་སྒོ་མོ་གྲྭ་ཚང་སྐུ་མདུན་གི་དགོངས་པ་དང་འགལ་ནས་གི་ད་ལྟ་དང་ལེན་བྱེད་ག་ཉན་གི་ཡོད་མ་རེད། ག་རེ་ཟེར་བ་ན་ཁོ་རང་ཚོས་ཆབ་སྲིད་ནག་པོ་ཅིག་འཁྲབ་ཡ་ཆེད་དུ་ཨ་འབྲུག་ཚེ་བརྟན་མར་ཕུད་ཡ་ཆེད་དུ་ད་ལྟ་ཁོ་རང་ཚོས་ཁྲིམས་ལུགས་དེ་འདྲ་བཟོས་ནས་གི་ལས་ཀ་ལས་ནས་ཡོང་གི་ཡོད་རེད། དེ་ཚོ་ཚང་མ་སྒེར་གཅོད་རེད། ཤོག་ཁག་གཅིག་མར་ཕུད་ཡ་ཆེད་དུ་ཆེད་མངགས་གི་དེ་འདྲ་གི་ལས་འགུལ་སྤེལ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་དེ་ཨ་རིའི་ནང་ལོགས་ནས་གི་བོད་པ་ཁག་ཅིག་ཝ་ཤིང་ཊོན་ལ་འགྲོ་ནས་གི་ཁྲོམ་ཕུ་ལ་རེ་བ་བྱས་ནས་གི་རྒྱ་ནག་ལ་བོད་པ་གི་རྩ་དོན་ཆེད་དུ་རེ་བ་ཅིག་བྱེད་གི་འདུག་བ། ཁྲོམ་ཕུ་གི་རྒྱ་ནག་ལ་ད་ལྟ་ལབ་ཡ་དཀའ་ལས་ཁག་པོ་རེ་བ་ཆགས་ཀྱི་འདུག་བ། ག་རེ་ཟེར་བ་ན་ཁྲོམ་ཕུ་ཁོ་རང་ད་ལྟ་རྒྱ་ནག་དང་མཉམ་པོ་གི་ཚོང་འབྲེལ་ཡ་གི་བསམ་བློ་གཏོང་གི་འདུག་བ། དེ་ལས་ད་ལྟ་ཁྲོམ་ཕུ་གི་དངོས་གནས་དྲང་གནས་གི་ང་ཚོ་བོད་པ་གི་བཙན་བྱོལ་གཞུང་ནང་ལོགས་གི་སྐུ་ངོ་དེ་ཚོས་བོད་པ་དེ་ཚོ་ལ་སྒེར་གཅོད་བྱས་པ་དང་མནར་གཅོད་བཏང་པ། བོད་པ་དེ་ཚོའི་ཐོབ་ཐང་འཕྲོག་པ་དེ་ཡར་ཞུ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་བ་ན་ཨ་རི་གཞུང་གིས་བོད་པ་ལ་རོགས་རམ་བྱེད་ཀྱི་ཡོད་རེད་བ། ཨ་རི་གཞུང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་པེ་ཤ་སྤྲད་པའི་སྐབས་སུ་ཆ་རྐྱེན་གཅིག་དེ་ཡིན་གཅིག་མིན་གཉིས་པ་ནི་འདྲ་གཏོང་གཅིག་དགོས་ཀྱི་འདུག་བཙན་བྱོལ་གཞུང་ངོས་ནས་གི་བོད་པ་དེ་ཚོ་ལ་དབྱེ་འབྱེད་མི་བྱེད་པ་དང་བོད་པ་དེ་ཚོའི་བསམ་བློ་རང་དབང་མི་འཕྲོག་པ། བོད་པ་དེ་ཚོས་སྒེར་གཅོད་མི་བྱེད་པ་དང་བྲན་གཡོག་ཏུ་མི་བཀོལ་བ་ཟེར་གི་དེ་འདྲ་གི་ཡིན་གཅིག་མིན་གཉིས་གི་ཁྲིམས་ལུགས་གི་ཆ་རྐྱེན་ཅིག་བཟོ་གཅིག་དགོས་འདུག་དེའི་ཆེད་དུ་ཁྲོམ་ཕུ་ལ་ཡར་རེ་བ་བྱས་ནས་གི་སྐད་འབོད་བྱས་ན་ཡང་དཔེ་ཡག་པོ་འདུག་ག་རེ་ཟེར་བ་ཡིན་ན་ང་ཚོ་བོད་པ་གི་སོ་སོ་གི་མི་ལ་སོ་སོ་རང་དབང་མ་སྤྲད་པ་ཡིན་ན་དེ་ནས་རྒྱ་ནག་གི་དེ་བས་ཀྱང་སྤྲད་གི་མ་རེད་བ། ཐེངས་དང་པོ་སོ་སོ་གི་མིའི་འོག་ནས་གི་སོ་སོ་རང་དབང་ལེན་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སོ་སོ་གི་མིའི་འོག་ནས་གི་སོ་སོ་རང་དབང་ལེན་ཐུབ་པ་ཡིན་ན་དེ་ནས་གཞན་པའི་འོག་ནས་གི་རང་བཞིན་དུ་ལེན་གི་རེད་བ། སྤྱིར་བཏང་དགེ་བཤེས་ཨ་འབྲུག་ཚེ་བརྟན་ཡིན་པ་ཡིན་ན་དར་ནག་གི་ཁོ་རང་ནག་པོ་བཟོ་ཡ་ཆེད་དུ་གྲོས་ཚོགས་ནང་ནས་གི་ཡིན་པ་ཡིན་ན་ཟླ་བ་ཕུན་སྐྱིད་གི་ཁོ་རྒྱ་མིའི་གསང་ཉུལ་བ་རེད་མདོག་མདོག་སྒང་ནས་གི་སྐྱོན་འཛུགས་ནས་གི་སྐྱོན་འཛུགས་རྩ་བ་ནས་གི་བྱེད་ཐུབ་ཡོད་མ་རེད། གཞུག་ལ་ཟླ་བ་ཕུན་སྐྱིད་གི་དགེ་བཤེས་སྨོན་ལམ་མཐར་ཕྱིན་རྒྱ་མིའི་གསང་ཉུལ་བ་རེད་ནས་གི་མ་ཉེས་ཁ་གཡོག་བྱས་པ་དེ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོས་ཨ་འབྲུག་ཚེ་བརྟན་རྩ་བ་ཉིད་ནས་གི་གུ་ཡངས་བཏང་ཡོད་མ་རེད། དེ་ནས་ཁོ་རང་ཚོས་ཐབས་ཤེས་འདྲ་མི་འདྲ་འཐེན་ནས་གི་དེ་གཞུག་ལ་གནས་ཆུང་སྐུ་རྟེན་བེད་སྤྱོད་བཏང་ནས་གི་ཡོང་ནས་གི། དེ་ནས་གནས་ཆུང་སྐུ་རྟེན་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་རེད་ཟེར་ནས་གི་དེ་འདྲ་གི་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་དེ་ཡང་ཨ་འབྲུག་ཚེ་བརྟན་རྩ་མེད་བཟོ་ཐུབ་ཡོད་མ་རེད། ད་ད་ལྟ་ཡིན་པ་ཡིན་ན་ཁོ་རང་ཚོ་སྒོ་མང་མཁན་པོ་དང་སྒོ་མང་གི་དགེ་བསྐོས་དེ་ཚོ་བེད་སྤྱོད་བཏང་ནས་གི་ཁོ་རང་གྲྭ་ཚང་གི་ནང་ལོགས་ནས་གི་མར་ཕུད་ཡག་གི་དེ་འདྲ་གི་འཆར་གཞི་ཅིག་འཐེན་ནས་འགྲོ་གི་འདུག་བ། ཡིན་པ་ཡིན་ནའང་འདི་ཡང་རྩ་བ་ཉིད་ནས་གི་ལམ་འགྲོ་རྒྱུག་གི་ཡོད་མ་རེད། ག་རེ་ཟེར་བ་ན་བོད་པ་གི་སྐུ་ངོ་འདི་ཚོ་ཡིན་པ་ཡིན་ན་བོད་པ་གི་མིའི་བསམ་བློ་གཏོང་མ་བཅུག་པ་བྱས་ནས་གི་བོད་པ་ཚང་མ་ལུག་ནང་བཞིན་དུ་བྱས་ནས་གི་ད་མུ་མཐུད་དུ་འགྲོ་བཅུག་ཡ་དང་དེ་ནས་བོད་པ་གི་མི་ཚང་མ་ལུག་ནང་བཞིན་དུ་བྱས་ནས་གི་ཁོ་རང་ཚོ་ཡག་པོ་བྱས་ནས་གི་འགྲོ་ཡ་དང་ཁོ་རང་ཚོ་ཡག་པོ་མི་བྱེད་མཁན་གི་བོད་པ་གི་མི་གཅིག་ཡོང་པ་ཡིན་ནའང་རྩ་བ་ཉིད་ནས་གི་ཡོང་མི་གཅིག་ནས་གི་དེའི་བསམ་བློ་གི་རང་དབང་དུ་འཕྲོག་བཅུག་འདུག་ག་རེ་ཟེར་བ་ན་བོད་པ་མི་གཅིག་གི་བསམ་བློ་སྤྱང་པོ་ཆགས་ནས་གི་སོ་སོ་གི་རང་དབང་སྒོ་ནས་གི་སོ་སོ་གི་བསམ་བློ་དེ་བཏང་ནས་འགྲོ་བ་ཡིན་ན་ཁོ་རང་ཚོ་རྩ་བ་ཉིད་ནས་གི་དགའ་གི་མི་འདུག་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་སོ་སོ་གི་རང་དབང་གི་བསམ་བློ་དེ་བཏང་པ་ཡིན་ན་དེ་ནས་སྐུ་ངོ་ཁོ་རང་ཚོ་ག་རེ་ལབ་པ་དེ་ལ་གི་ཉན་གི་ཡོད་མ་རེད་བ། མ་ཉན་པ་ཡིན་ན་དེ་ནས་སྐུ་ངོ་དེ་ཚོས་བོད་པ་གི་མི་དེ་ཚོ་མུ་མཐུད་དུ་བྲན་གཡོག་ཏུ་བཀོལ་ཐུབ་ཀྱི་ཡོད་མ་རེད། བོད་པ་ལུག་ནང་བཞིན་དུ་བཟོ་མཁན་དང་གླེན་པ་དང་གཟར་རོ། བོད་པ་མི་གཞན་པ་གིས་བཟོས་བཞག་པ་གི་སྒྲིག་ཁྲིམས་ག་རེ་ཡོད་པ་དེ་རྗེས་སུ་འབྲངས་ནས་གི་འགྲོ་མཁན་མ་གཞི་སོ་སོ་གི་ཀླད་པ་སོ་སོ་གི་བེད་སྤྱོད་གཏོང་མི་ཤེས་མཁན་གི་བཟོ་མཁན་ལུག་ནང་བཞིན་དུ་བཟོ་མཁན་དེ་སྐུ་ངོ་དེ་ཚོ་ཡིན་པ་དེ་ད་ས་ནས་ས་དུ་འགྲོ་གི་འདུག་བ། ད་ལྟ་གི་གནས་སྟངས་འདི་ལ་བརྟེན་ནས་གི་བོད་པ་མང་པོ་ཞིག་གིས་ཧ་གོ་གི་རེད། མ་ཟད་འདི་ལ་བརྟེན་ནས་གི་ད་བོད་པ་མང་པོ་ཞིག་གིས་ག་རེ་ཧ་གོ་གི་རེད་ཟེར་བ་ཡིན་ན་བོད་པ་གི་བསམ་བློ་གི་རང་དབང་འཕྲོག་མཁན་དང་བོད་པ་བྲན་གཡོག་གི་བསམ་བློ་བཞག་མཁན། བོད་པ་ལ་བྲན་གཡོག་གི་བསམ་བློ་ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ང་ཚོ་སྐུ་ངོ་དེ་ཚོས་ང་ཚོ་ལ་ལབ་ནས་གི་ང་ཚོ་བྲན་གཡོག་ཏུ་བཀོལ་ནས་གི་ང་ཚོ་བྲན་གཡོག་ཏུ་བཀོལ་ཡ་ཆེད་དུ་ང་ཚོ་ལ་བྲན་གཡོག་གི་བསམ་བློ་ལབ་ནས་གི་དེ་འདྲ་བྱས་ནས་ཡོང་ནས་གི་ང་ཚོ་ལུག་ནང་བཞིན་དུ་ཆགས་པ་དེ་ཧ་གོ་གི་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ང་ཚོ་ཨ་མའི་ཁོག་ནས་སྐྱེས་པའི་སྐབས་ནས་གི་སྤྱིར་བཏང་གི་ལུག་གི་བསམ་བློ་དེ་ཡོད་མ་རེད་བ། ལུག་གི་བསམ་བློ་དང་གོམས་གཤིས་དེ་ག་རེ་བྱས་ནས་འཇགས་ཆོག་རེད་ཟེར་བ་ཡིན་ན་ང་ཚོ་སྐུ་ངོ་དེ་ཚོས་ང་ཚོ་ལ་ལབ་ནས་གི་དེ་སློབ་གསོ་གི་ལམ་ལུགས་དེ་བརྒྱུད་ནས་གི་ང་ཚོ་ལ་དེ་འདྲ་གི་གོམས་གཤིས་འཇགས་ཆོག་རེད། ད་ལྟ་ཡིན་པ་ཡིན་ན་ཁོ་རང་ཚོས་ང་ཚོ་ལ་བྲན་གཡོག་གི་བསམ་བློ་དེ་འཇགས་ཡ་ཆེད་དུ་དེ་ནས་ཁོ་རང་ཚོའི་ཁ་ལ་མི་ཉན་མཁན་ཡིན་དེ་འདྲ་ཡིན་པ་ཡིན་ན་མར་ཕུད་ཡ་དང་སྤྱི་ཚོགས་ནང་གི་དབྱེ་འབྱེད་བྱེད་ཡ་འདྲ་མི་འདྲ་གི་ད་ལས་འགུལ་སྤེལ་ནས་ཡོང་གི་འདུག་བ། དེ་ནས་བཀའ་སྤྱི་གཉིས་ཀ་གི་འོས་བསྡུ་ལ་ཞུགས་མཁན་གྱི་སྒོ་མང་གྲྭ་ཚང་གི་ཁོངས་ནས་གི་ཡོང་ཆོག་གི་མེད་ཟེར་གི་དེ་འདྲ་གི་ཁྲིམས་ལུགས་གསར་བ་ཅིག་ཁོ་རང་ཚོས་བཟོས་འདུག་བ། དེ་བཟོ་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ད་ནི་ཁོ་རང་ཚོ་དང་ལྟ་བ་མཐུན་པ་ཅིག་ དགེ་ལུགས་པའི་སྤྱི་འཐུས་ལ་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་བཀག་ཡ་ཆེད་དུ་ཁོ་རང་ཚོས་དེ་འདྲ་གི་ཁྲིམས་ལུགས་བཟོས་ཡོད་རེད། གང་ཟག་ལ་བརྟེན་ནས་གི་ཁྲིམས་ལུགས་བཟོས་ཡོད་རེད།